ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཐེ་ཝན་དུ་ཕེབས་པ་ནས་བཟུང་སྟེ། ད་གནས་ཚུལ་ཛ་དྲག་རང་བཞིན་དེ་འདྲ་ཁ་ཤས་ཅིག་བྱུང་ཡོད་རེད། གཙོ་བོ་འདི་རྒྱ་ནག་གིས་ཐེ་ཝན་ལ་དམིགས་བྱས་ཨ་ནི་དམག་དོན་སྦྱོང་བརྡར་ཤུགས་ཆེན་པོ་བྱས་བྱས་འདིའི་སྡིགས་ར་བསྐུལ་བ་དང་། ད་ག་ནང་བཞིན་ཨ་མི་རི་ཀ་དང་མཉམ་དུ་ད་ཅིག་ཚོང་། ད་ག་ནང་བཞིན་ཨ་ནི་ངན་རྫས། དམག་དོན་ལ་སོགས་པའི་བགྲོ་གླེང་གི་ད་ཚོགས་འདུའི་རིགས་མང་པོ་ཅིག་གནང་ཡ་མེད་པ། ད་འདི་འདྲས་ཀྱི་གནས་ཚུལ་བྱུང་བྱས། གང་ལྟར་ད་ལྟའི་དུས་ཚོད་ལ་ཡ་ཨ་མི་རི་ཀ་དང་ཨ་ནི་རྒྱ་ནག་གི་འབྲེལ་བ་འདི་ཨ་ནི་ད་འབྲེལ་བ་ཅིག་གི་གནས་སྟངས་སྡུག་ཤོས་ཤིག་སྒང་ལ་ཡ་གནས་ཡོད་རེད་ཅེས་ཆབ་སྲིད་དབྱེ་ཞིབ་པ་ཚང་མས་མོས་མཐུན་གཅིག་གྱུར་བྱེད་ཀྱི་འདུག་ཡིན་པ་ཡིན་ན་ད་གཙོ་བོ་འདི་རྒྱ་ནག་གཞུང་གིས་ད་ལྕམ་ནན་སི་པེ་ལོ་སི་ཐེ་ཝན་ལ་མ་ཐད་གོང་ནས་ཉེན་བརྡའི་སྐད་ཆ་ཤུགས་ཆེན་པོ་དེ་འདྲ་གསུངས་ཡོད་རེད། འདི་ཨ་མི་རི་ཀའི་སྲིད་འཛིན་དང་རྒྱ་ནག་གི་སྲིད་འཛིན་ཨ་ནི་དྲ་ཐོག་གི་མཇལ་མོལ་སྐབས་ལ་ཡ་གང་ལྟར་མེ་ལ་གཏུགས་པ་ཡིན་ན་ཨ་ནི་རང་ཉིད་མེད་པ་ཆགས་ཡ་མ་གཞི་ཡོད་མ་རེད། འདི་གས་དེ་ཨ་མི་རི་ཀས་ཤེས་པ་བྱེད་དགོས་རེད་ལ་སོགས་པ། གང་ལྟར་ཅིག་སྐབས་དེ་དུས་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཆགས་བྱས། གང་ལྟར་ཅིག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཕ་གིར་ཕེབས་ཡ་དེ་ལ་ཡ་དགག་བྱ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད། དགག་བྱ་གནང་མིན་ལ་མ་ལྟོས་པར་ད་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་ཕ་གིར་ད་ཐེ་ཝན་ནང་ལ་ཡ་ཆུ་ཚོད་24་མན་ཙམ་ཞིག་ཕ་གིར་བཞུགས་བྱས། དེའི་རིང་ག་ལ་ཡ་ཨ་ནི་ཐེ་ཝན་གྱི་སྲིད་འཛིན། ཨ་ནི་ད་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ། ཨ་ནི་ཕྱི་འབྲེལ་ལས་ཁུངས་ཀྱི་མི་སྣ་སོགས་པ་ད་གང་ལྟར་ཅིག་ཕ་གིའི་ཆུ་ཚོད་24་ལས་ཉུང་བ་འདི་ནང་ལ་ཡ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་། མི་སྣ་གལ་ཆེན་པོ་མང་པོ་ཞེ་པོ་ཅིག་མཇལ་འཕྲད་གནང་ཡོད་རེད། འདི་ག་རེ་མཚོན་གྱི་ཡོད་རེད། ད་སྲིད་འཛིན་ག་ཚོད་རེད། ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ཕ་གིར་ཕེབས་ཡ་འདི་མཚོན་དོན་ཆེ་ཤོས་ཅིག་ག་རེ་བྱུང་ཡོད་རེད། ད་འདི་མཚོན་དོན་འདི་ལ་དཔག་པའི་ཤུགས་རྐྱེན་ཆེ་ཤོས་འདུག་ཅིག་བཟང་ཕྱོགས་དང་ངན་ཕྱོགས་ཀྱི་ཤུགས་རྐྱེན་གཉིས་ཀ་ངོས་བཟུང་ཡ་ཅིག་ཡོད་ཀྱི་རེད། འདི་འདྲས་ག་འདྲས་བྱུང་ཡོད་ན། འདིའི་ཐོག་ལ་ང་ཚོ་དེ་རིང་བཀའ་མོལ་ཞུ་གི་ཡིན། བཀའ་མོལ་ཞུ་ཡུལ་འདི་ཨ་ནི་བོད་དང་རྒྱ་ནག་གི་གནད་དོན་ཐོག་ལ་ཡ་དབྱེ་ཞིབ་པ་ཨ་ནི་ཀུན་དགའ་བཀྲ་ཤིས་ལགས་འདུག་སེ་གདན་འདྲེན་ཞུས་ཡོད། ད་ག་ནང་བཞིན་ཕྱི་ལོ་2002་ལོར་ལ་ཡ་བོད་ནས་ཚུར་ཕེབས། དེ་ནས་རྒྱ་གར་ནང་ལ་ཡ་གཞི་རིམ་གྱི་སློབ་སྦྱོང་གནང་། ཨ་ནི་ད་ལྟ་རྒྱ་གར་གྱི་མཐོ་རིམ་སློབ་གྲྭ་གྲགས་ཅན་ཇ་ཝ་ཧར་ལཱལ་ནེ་རུ་ཡུ་ནི་ཝར་སི་ཊི་མཐོ་རིམ་སློབ་གྲྭ་ཕ་གིའི་ནང་ལ་ཡ་ཨ་ནི་རྒྱ་སྐད་དང་རྒྱ་ཡིག་ད་ག་ནང་བཞིན་རྒྱ་ནག་གི་ལོ་རྒྱུས་ཐོག་ལ་ཡ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་བྱས། ཨ་ནི་འདས་པའི་ལོ་གསུམ་རིང་ག་ཐེ་ཝན་ནང་ལ་ཡ་ད་རྒྱ་ནག་གི་ཅིག་རྒྱ་སྐད་རྒྱ་ཡིག་ལ་གཙོས་པའི་ཨ་ནི་རྒྱ་ནག་གི་གནད་དོན་ཐོག་ལ་ཡ་ཨ་ནི་སློབ་སྦྱོང་གནང་བཞུགས་པ་ཚེ་རིང་མཐར་ཕྱིན་ལགས་བཅས་འདུག་སེ་ཕེབས་ཡོད། ཚེ་རིང་མཐར་ཕྱིན་ལགས་ད་རེས་ང་ཚོའི་ལས་རིམ་འདིར་ཕེབས་པ་ཐོག་མ་རེད། ཐེ་ཝན་ནས་འདུག་སེ་ཕེབས་ཡོད། རྣམ་པ་ལྷན་རྒྱས་གཉིས་ཀ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ། བཀྲ་ཤིས་བདེ་ལེགས། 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 རྣམ་པ་གཉིས། ཀུན་དགའ་ལགས་ཅིག་གསུངས་དང་། ད་འདི་ཐེ་ཝན་གྱི་གནད་དོན་འདིའི་ཐོག་ལ་ཡ་དབྱེ་ཞིབ་རྫོགས་ཡ་མེད་པ་ཅིག་ཡོང་གི་འདུག་གཙོ་བོ་ད་དབྱེ་ཞིབ་བྱེད་མཁན་དེ་ཤར་ཕྱོགས་ཀྱི་ལུང་པའི་ནང་ལ་རྒྱ་ནག་གཙོས་པའི་རྒྱ་ནག་གི་དབྱེ་ཞིབ་བྱེད་སྟངས་གཅིག་ཡོང་གི་འདུག་ད་ག་ནང་བཞིན་ནུབ་ཕྱོགས་ནང་ལ་དབྱེ་ཞིབ་བྱེད་སྟངས་གཅིག་ཡོང་གི་རེད། ཐེ་ཝན་རང་ཉིད་ཀྱི་དབྱེ་ཞིབ་བྱེད་སྟངས་གཅིག་ཡོང་གི་འདུག་གཅིག་ཕྱོགས་ཡོངས་ནས་འདུག་གཟིགས་གནང་བ་ཡིན་ན། ད་རིགས་གཅིག་གིས་ཕ་གིའི་ལྕམ་ནན་སི་པེ་ལོ་སི་ཐེ་ཝན་ལ་ཕེབས་ཡ་དེ་གི་ཕན་ལས་གནོད་ཆེ་བ་བྱུང་ཡོད་རེད་ཟེར་བྱས་བཤད་མཁན་གཅིག་ཡོད་རེད། ཀུན་དགའ་ལགས་ད་གཅིག་གི་དབྱེ་ཞིབ་པ་ཁྱེད་རང་གིས་འདུག་གཟིགས་གནང་བ་ཡིན་ན། ནུབ་ཕྱོགས་ཀྱི་དབྱེ་ཞིབ་པ་དང་རྒྱ་ནག་གི་དབྱེ་ཞིབ་པ་འདི་ཚོས་དབྱེ་ཞིབ་བྱེད་ཕྱོགས་ཐོག་ལ་མ་འདྲ་བ་ཅིག་ག་རེ་གཟིགས་ཀྱི་འདུག་ནན་སི་པེ་ལོ་སི་ཕ་གིར་མ་ཕེབས་གོང་ལ་ཡ་ག་རེ་ག་རེ་བྱུང་འདུག་ད་ཕལ་ཆེར་གསན་མཁན་མང་ཆེ་གིས་མཁྱེན་གྱི་རེད། དེ་ཚོ་ལྡབ་སྐྱོར་བྱས་མ་དགོས་པ་བྱས། ད་ཕེབས་ཚར་ནས་ད་ད་ལྟ་དུས་ཡུན་ཕལ་ཆེར་བདུན་ཕྲག་གཅིག་མན་ཙམ་ཞིག་འགྲོ་གི་ཡོད་རེད། ད་དེའི་ནང་ལ་ཡ་ཅིག་ལུང་པ་འདྲ་མི་འདྲ་གི་དབྱེ་ཞིབ་པ་དང་། ལྷག་པར་དུ་རྒྱ་ནག་གི་གནས་ཚུལ་ལ་དོ་སྣང་ཡོད་མཁན་ཚོའི་དབྱེ་ཞིབ་བྱེད་སྟངས་ལ་ཡ་བལྟས་པ་ཡིན་ན། ད་བསམ་ཚུལ་རིགས་ཅིག་གཉིས་རེད། གཅིག་དེ་ག་རེ་རེད་ཟེར་ན། འདི་རེད། ནན་སི་པེ་ལོ་སི་ཕ་གིར་ཕེབས་པ་འདིས་ཨ་ནི་ཐེ་ཝན་ལ་ཡ་གྱོང་རག་ཡོད་རེད། ཁེ་ཡོད་རེད། ཁེ་རག་ཡོད་རེད་ཟེར། ད་དོན་དག་འདི་རེད། ད་འདིའི་ཐོག་ལ་ཡ་གཟིགས་ཚུལ་དེ་གཉིས་རེད། ཁ་ཅིག་ཟེར་ན་དེ་ཨ་ནི་ག་རེ་རེད་ཟེར་ན། རྒྱ་ནག་ལ་ཡ། རྒྱ་ནག་ཟེར་ཐེ་ཝན་ལ་ཡ་ཨ་ནི་ཕུགས་ནས་བཤད་པ་ཡིན་ན་དེ་གྱོང་མི་ཞིག་ཁེ་ཡོད་མ་རེད། ཁ་ཅིག་ཟེར་ན་འདི་ཐེ་ཝན་ལ་ཡ་ཁེ་ཡོད་རེད། ད་རེས་ལྷག་ཏུ་མ་འོངས་པ་ལ་ཡ་རྒྱ་ནག་གིས་ཐེ་ཝན་ཐོག་ལ་ཡ་ཅིག་ད་བཙན་འཛུལ་བྱེད་ཡ་དང་། དམག་གི་ཅིག་བྱ་ཐབས་འདི་བཟུང་བ་ཡིན་ན་ཨ་མི་རི་ཀ་གིས་རྒྱབ་སྐྱོར་བྱེད་ཡ་ལ་ཡ་ཐེ་ཚོམ་མེད་པའི་ལངས་ཕྱོགས་བསྟན་པ་རེད་ཟེར་ཡ་ཅིག་ད་བསམ་ཚུལ་འདི་གཉིས་ཡོང་གི་ཡོད་རེད། ད་དེ་གཉིས་ཀྱི་ནང་ནས་མང་ཆེ་གི་བསམ་ཚུལ་དེ་ག་རེ་རེད་ཟེར་ན། ཨ་ནི་ད་རེས་ལྕམ་ནན་སི་པེ་ལོ་སི་ཕ་གིར་ཕེབས་པ་འདི་ཨ་ནི་ཧ་ཅང་གི་དགེ་མཚན་ཆེན་པོ་བྱུང་ཤག་ཟེར་ཏེ། རྒྱུ་མཚན་དེ་ག་རེ་རེད་ཟེར་ན། དཔེར་ན་ནན་སི་པེ་ལོ་སི་ཕ་གིར་ཕེབས་དུས་ཨ་མི་རི་ཀ་གི་ནང་ལོགས་ཀྱི་ད་ཆབ་སྲིད་མི་སྣ་གལ་ཆེན་པོ་ད་མི་མང་བང་སྒྲིག་གི་ཡིན་ན། ད་མི་ཨང་གསུམ་པ་དེ་ཕ་གིར་ཡར་ཕེབས་ཀྱི་ཡོད་པ་ཡིན་དུས། རྒྱ་ནག་གཞུང་གིས་ད་གིན་ཀན་ཚ་ལགས་གོང་དུ་ད་དུང་སྔོན་དུ་འགྲེལ་བཤད་གནང་གསུངས་པ་ནང་ལྟར་རེད། ག་རེ་ཟེར་ན་ཞི་ཅིན་ཕིང་རང་གིས་ཨ་ནི་ཁ་ནས་སྲིད་འཛིན་བྷའི་ཌེན་ལ་ཡ་མེ་ལ་རྩེད་མོ་རྩེ་བ་ཡིན་ན་ཚིག་ཡག་ཡོད་མ་རེད་ཟེར་ཡ་དེ་གཅིག་ཨ་ནི་དེའི་རྗེས་ལ་ཡ་ ཚིག་ཡག་མ་གཏོགས་ཡོད་མ་རེད། ཡོད་མ་རེད། ལགས་སོ། ལགས། ཨ་ནི་འདིའི་རྗེས་ལ་ཡང་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་གལ་སྲིད་ལྕམ་ནེན་སི་པེ་ལོ་སི་ཕེབས་ཡག་གི་བློ་ཁོག་ཡོད་པ་ཡིན་ན། ཨ་ནི་གལ་སྲིད་ཕེབས་ཡག་གི་བློ་ཁོག་ཡོད་པ་ཡིན་ན་ང་ཚོ་ལྟ་ཆོག་རེད་ཟེར་དུས་ཧ་ལམ་ད་ག་རེ་བྱས་མིན་བསམ་བསམ་གྱི་དེ་འདྲས་ཅིག་གི་རྣམ་པའི་འོག་ནས་ཨ་ནི་ཚེས་པ་2་ལ་ཡང་ཕ་གིར་ཕེབས་པ་རེད། འོ་འདི་ཕེབས་པ་འདི་ད་འཛམ་བུ་གླིང་གི་ཉམས་ཞིབ་བྱེད་མཁན་དང་ལྷག་པར་དུ་ད་ངས་ངོ་ཤེས་པ་རྒྱ་ནག་གནས་ཚུལ་ཉམས་ཞིབ་བྱེད་མཁན་ཚང་མས་ད་རེས་ཕེབས་པ་འདི་ཞེ་པོ་ཅིག་གི་ད་ཡག་པོ་བྱུང་སོང་། ག་རེ་ཟེར་ན་འདི་མ་ཕེབས་པ་ཡིན་ན་ཨ་ནི་རྒྱ་ནག་གི་གནོན་ཤུགས་འདི་ཨ་མི་རི་ཀ་ལ་ཟུག་པོ་ཡོད་པའི་རྟགས་མཚན་རེད་ཟེར་འདི་འདྲས་ཀྱི་བསམ་ཚུལ་ཡོད་རེད། བྱས་ཙང་འདི་ཡིན་དུས་ད་གིན་བཀའ་གནང་ཡག་གི་ད་བསམ་ཚུལ་མ་འདྲ་ག་རེ་ཡོད་རེད་ཟེར་ཕྱོགས་གཉིས་ཡོད་པའི་ནང་ནས་ཕེབས་པ་ཡིན་ན་ཐའེ་ཝན་ལ་ཡང་དགེ་མཚན་འདུག་ཟེར་ཡག་གི་གནས་ཚུལ་འདི་ད་ད་རེས་འདི་ནང་ནས་གསལ་པོ་ཆགས་རེད་ཟེར་ཏེ་ད་འདི་བསམ་ཚུལ་འདི་རེད། ལོ་ལོ། འདི་ནས་ད་ལྟ་མུ་མཐུད་བཀའ་མོལ་ཞུ་གི་ཡིན། ཚེ་རིང་མཐར་ཕྱིན་ལགས། ད་ཁྱེད་རང་ཕ་གིར་ཐའེ་ཝན་ལ་བཞུགས་ཡོད་རེད། ང་ཚོ་ཅིག་ཁྲིད་གནང་བ་ཡིན་ན་ཚེས་པ་2་ལ་ཡ། ད་མི་སྤྱི་བཏང་པེ་ལོ་སི་ཕ་གིར་ཕེབས་ཀྱི་རེད་ཟེར་བྱས་གསུངས་བྱས་སྐད་ཆ་འདི་རྒྱུན་རིང་པོ་ཞིག་བསྡད་པ་རེད། ཡིན་པ་ཡིན་ནའི་དངོས་སུ་ག་དུས་ཕེབས་ཀྱི་ཡོད་མེད་འདི་སྐབས་མཚམས་སྐབས་མཚམས་དེ་མ་གཏོགས་གསལ་བསྒྲགས་དུ་གནང་མ་སོང་། ཐའེ་ཝན་ཕྱི་སྲིད་ལས་ཁུངས་ཀྱིས་གནང་ཡོད་མ་རེད་ལ། པེ་ལོ་སི་རང་གིས་དུ་གནང་ཡོད་མ་རེད། ཡིན་དུས་ཙམ་པ་ཐའེ་ཝན་ལ་ཕ་གིར་ཕྱི་ཟླ་8་པའི་ཚེས་པ་2་ཀྱི་མཚན་མོ་ཕ་གིར་འབྱོར་བ་ནས་བཟུང་སྟེ་ད་ད་ལྟ་བར་དུ་གཟའ་འཁོར་གཅིག་ཅིག་འགྲོ་གི་ཡོད་རེད། འདིའི་རིང་དེ་ལ་ཡང་གནས་ཚུལ་འཕེལ་རིམ་གྱི་ཐོག་ལ་འགྱུར་བ་ཅིག་ག་རེ་ཕྱིན་སོང་། ཐའེ་ཝན་མི་མང་ད་རྒྱ་ནག་གི་ཕ་གིར་ཉེན་བརྡ་ཆེན་པོ་ཞེ་པོ་ཅིག་བཏང་སྟེ་སྐབས་དེ་དུས་མ་ཕེབས་གོང་ལ་ཡང་དངངས་སྐྲག་རེ་ཅིག་ཡོད་པའི་ཚོར་བ་ཤུགས་ཆེན་པོ་ཅིག་བསྟན་ཡོད་ན། ད་འདི་ནས་ལྗོངས་དེ་པེ་ལོ་སི་ཕ་ནས་ཐའེ་ཝན་ནས་ཕེབས་ཐོན་གནང་ཚར་ནས་ཅིག་དམག་སྦྱོང་ཤུགས་ཆེན་པོ་ཞེ་པོ་ཅིག་ཐའེ་ཝན་ག་ད་མཐའ་འཁོར་བྱས་ཕྱོགས་དྲུག་ནས་མཐའ་འཁོར་བྱས་རྒྱ་ནག་གི་དམག་སྦྱོང་ཤུགས་ཆེན་པོ་ཞེ་པོ་བྱས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཅིག་ཐའེ་ཝན་གྱི་མི་མང་ཚོ་ལ་བཟོད་མི་བདེ་བའི་ཨོ་ད་ག་འདྲས་ཆགས་ཡོད་བསམ་པའི་དངངས་སྐྲག་དེ་འདྲ་བྱུང་ཡོད་ན། ག་འདྲས་ཚོར་བ་ཅིག་སྔོན་ལ་གསུངས་གནང་བ་ཡིན་ན་ད་ལྟའི་ཐའེ་ཝན་གྱི་ནང་ལ་ཡ་ཚོར་བ་ཅིག་ག་འདྲས་འདུག་ཁྱེད་རང་ཐའེ་པེ་ལ་བཞུགས་ཀྱི་ཡོད་རེད། ཐའེ་པེ་ནང་ལ་ཡ་ཚོར་བ་ག་འདྲས་ཞིག་འདུག་ད་ཐའེ་ཝན་གྱི་ཕྱོགས་ནས་ད་ལྟ་མི་མང་གི་ཚོར་བ་ད་ཅིག་ག་རེ་ལབ་དགོས་རེད། ཅིག་ད་ངང་སྒུག་དང་ཅིག་ག་འདྲས་རེད་ཅིག་ཡོད་ནས་སོང་དངོས་གནས་ཀྱི་ཚོར་བ་རེད། ད་དེ་དང་པོ་ད་ཅིག་གནས་ཚུལ་ད་རྒྱུན་རིང་པོ་རེ་ཆགས་རོགས། དང་པོ་ཐོག་མ་ད་སྤྱི་ཟླ་2་པ་ནང་དུ་སྤྱི་ཟླ་2་པ་སྤྱི་ཟླ་4་པ་ནང་ད་ལྕམ་པེ་ལོ་སི་ཕེབས་ཀྱི་ཡོད་རེད་ཟེར་གནས་ཚུལ་ཅིག་ཆགས། འདི་ནས་ཡང་དེ་ཀོ་བིད་ན་ཚའི་རྐྱེན་པས་ཕེབས་མ་ཐུབ་བྱས། འདི་ནས་ད་ད་རེས་ཅིག་ལྕམ་པེ་ལོ་སི་ཕ་ནས་ཚུར་ལ་ཕེབས་ཐོན་ཚར་ནས་ལས་ད་ཐའེ་ཝན་ལ་ཕེབས་ཡ་ཡིན་མེད་ཀྱི་ཅིག་གནས་ཚུལ་མེད་པ་བྱས། ད་མི་མང་པོ་ཞེ་པོ་ཅིག་ད་ཕེབས་ཀྱི་རེད་ཕེབས་ཀྱི་མ་རེད་ཟེར་འདི་དེའི་བར་དུ་ཅིག་ད་ཅིག་དངངས་སྐྲག་ལབ་དགོས་རེད་ཅིག་སྒུག་ཡ་འདྲ་བོ་བྱོས་རོགས། ད་འདི་གི་ཚོར་བ་འདྲ་ང་བསམ་པ་འདི་ཤུགས་ཆེན་པོ་དཔེ་བྱུང་བསམ་གྱི་འདུག་འདི་གང་ཟེར་འདིའི་སྒང་ལ་གྲོས་བསྡུར་མང་པོ་སླེབས་སོང་། དམིགས་བསལ་གྱི་ཅིག་ད་ཅིག་ཐའེ་ཝན་ལ་ཅིག་རང་དབང་དང་དམངས་གཙོ་ལ་ཅིག་རེ་འདོད་བྱེད་མཁན་གྱི་མི་མང་གི་ཕྱོགས་ངོས་ནས་ཅིག་ད་ཅིག་ད་རེས་འདི་མ་ཡོང་ན་ད་ཅིག་རྒྱ་ནག་ཅིག་མགོ་སྒུར་བའི་གི་རྣམ་པ་རེ་ཆགས་ཅིང་ད་ཅིག་འདི་ཅིག་ཞེ་པོ་ཅིག་ད་ཕེབས་ཆོག་ཁོ་བསམ་པའི་གི་རེ་བ་རེ་བྱོས་ར་བ་འདི་དཔེ་ཆེན་པོ་བྱས་བསམ་གྱི་འདུག་ད་དེ་ཕེབས་ཚར། འདི་ནས་ཕར་ཅིག་ད་ཕེབས་ནས་ད་བས་ཚང་མ་ད་ཅིག་སེམས་པ་ལྷོད་ལྷོད་འདྲ་ཆགས། ད་མང་པོ་ཅིག་སེམས་པ་ལྷོད་ལྷོད་རེད་ཅིག་མི་སེམས་པ་ཅིག་ལྷོད་ལྷོད་ཆགས་ཡ་འདྲ་བྱུང་སོང་བསམ་གྱི་འདུག་ད་དེ་ནས་ད་ཅིག་ལ་ད་ལྟ་ལྕམ་པེ་ལོ་སི་ཕར་ཕེབས་ཚར་ནས་ད་ད་ནི་རྒྱ་ནག་གི་དམག་སྦྱོང་དེའི་སྒང་ཅིག་དམིགས་བསལ་གྱི་ཞེ་པོ་ཅིག་ཐའེ་ཝན་གྱི་མི་མང་དེ་ཚོ་ཅིག་དངངས་སྐྲག་སྐྱེས་པ་དང་དེ་འདྲ་ད་ག་གེ་མི་འདུག་གང་ཡིན་ཟེར་ན་ད་ཅིག་ད་ལྟའི་དུས་ཚོད་ལ་ཐའེ་ཝན་གྱི་ཚ་བ་ཚ་དུས་ཚོད་རེད། མི་མང་པོ་ཅིག་ཚོགས་ཁང་དང་ཆུ་གི་རྩེད་མོ་རྩེ་ག་འགྲོ་ཡ་དང་རི་འཛེག་ག་འགྲོ་ཡ་དང་དེ་འདྲའི་གི་དུས་ཚོད་རེད། ཅིག་ཚ་བ་ཚ་བ་སོང་ཙང་དེ་འདྲའི་གི་ཅིག་མི་ཉུང་འགྲོ་ཡ་དང་དེ་འདྲའི་ག་གེ་མི་འདུག་ལ། ཅིག་ནམ་རྒྱུན་གྱི་དོ་བ་ཅིག་ག་གེ་ཅིག་ཁྱད་པར་འདྲ་པོ་ཅིག་མི་འདུག་ཚེ་ཐར་ལགས། ད་ཐའེ་ཝན་གྱི་ངོས་ནས་བལྟས་པ་ཡིན་ན་ཡོངས་གྲགས་ཅིག་བཤད་པ་ཡིན་ན་ཅིག་ཐའེ་ཝན་གཞུང་རང་རེད། ད་ནང་བཞིན་ཐའེ་ཝན་གྱི་དབྱེ་ཞིབ་པ་མང་པོ་ཅིག་གིས་ད་འདི་ཐའེ་ཝན་ལ་ཡ་རྒྱལ་ཁ་ཆེན་པོ་ལོན་པ་ཅིག་དང་ཅིག་གིས་རྒྱ་ནག་ལ་ཡ་ཕམ་ཉེས་བཏང་པ། ད་རྒྱ་ནག་ཕམ་ཉེས་བཏང་པ་དོན་ལ་ཚིག་གིས་ལབ་ཀྱི་ཡོད་ནའི་མེད་ནའི་པེ་ལོ་སི་ཡིས་ང་ཚོ་འདིར་ཡོང་ཡ་འདི་ཐའེ་ཝན་ལ་ཡ་འགྱུར་མེད་ཀྱི་རྒྱབ་སྐྱོར་ཡོད་པ་མཚོན་ཡག་གི་ཆེད་དུ་འདིར་ཕེབས་པ་ཡིན། ཨ་ནི་ཐའེ་ཝན་གྱི་དམངས་གཙོ་པ་དེ་འཛམ་བུ་གླིང་ནང་ལ་ཡ་ངོམས་སུ་ཆོག་པའི་དམངས་གཙོ་དང་མངའ་ཁུལ་འདིའི་ནང་ལ་མིག་དཔེ་བལྟས་ཡོད་པའི་ཨ་ནི་དམངས་གཙོ་དང་རང་དབང་གི་གནས་བབ་ཅིག་ཡོད་རེད། འདི་གས་འདི་ང་ཚོས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་བྱས་གང་ལྟར་བཀའ་མོལ་ཤུགས་ཆེན་པོ་གསུངས་ཡོད་རེད། ཡིན་དུས་ཙམ་པ་གཅིག་གིས་ཐའེ་ཝན་གྱི་གལ་ཏེ་ཁོ་རང་ཚོ་ཐའེ་ཝན་རང་ལ་ཡ་འདི་རྒྱལ་ཁ་ཐོབ་པ་ཅིག་ལ་ཡ་གནས་ཚུལ་གང་ལྟར་བཟང་ཕྱོགས་ཀྱི་གནས་ཚུལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་རྒྱུ་མཚན་ག་རེའི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་དཔེར་ན་ད་ལྟའི་གནས་བབ་ཀྱི་ཐོག་ནས་འཕྲལ་སེལ་གྱི་རྒྱབ་སྐྱོར་ཐོབ་པ་ཅིག་ལ་ཡ་རྒྱབ་སྐྱོར་ཐོབ་པ་འདིས་རྒྱལ་ཁ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། མ་འོངས་པ་རྒྱ་ནག་གིས་ཐའེ་ཝན་དབང་སྒྱུར་བྱེད་ཡག་ལ་ཡ་དཀའ་ལས་ཁག་རུ་ཕྱིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ན་ག་འདྲས་བྱེད་ཀྱི་ཡོད་རེད། ངོས་འཛིན་ག་འདྲས་བྱེད་ཀྱི་འདུག་ ད་ད་རེས་ཀྱི་ཅིག་འདི་ལ་ཅིག་གི་གཞུང་འབྲེལ་གྱི་ཅིག་གྲོས་ཆོད་དང་འདི་འདྲས་ཀྱི་ཡིག་ཆ་ཅིག་མེད་དུས་ཙམ་པ་ད་གཙོ་བོ་ཅིག་ག་རེ་ལབ་དགོས་རེད། མི་ཚོ་གི་ད་ཅིག་སེམས་པའི་གི་ཐོག་ནས་ལབ་དགོས་རེད། དེའི་ཐོག་ནས་ད་ཤུགས་ཆེན་པོ་བྱེད་དགོས་ར། དམིགས་བསལ་གྱི་ད་ལྟ་གཞུང་འཛིན་ཚོགས་པ་ཡིན་ན་ད་ད་ལྟ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་ཨ་ནི་རང་བཞིན་གྱི་ཅིག་ཐའེ་ཝན་རང་དབང་དང་རང་བཙན་ལ་ད་རང་བཞིན་གྱི་འདོད་ཉེ་བྱེད་དུས་ཙམ་པ་དེའི་ཕྱོགས་ངོས་ནས་ད་ད་རེས་དེ་ཅིག་རྒྱལ་ཁ་ཆེན་པོ་བརྩི་དགོས་རེད། དམིགས་བསལ་གྱི་ཡིན་ན་ད་ད་ལོ་སྤྱི་ཟླ་10་པ་11་ནང་ལ་ཡིན་ད་ཐའེ་ཝན་གྱི་ད་ལྟ་གྲོང་ཁྱེར་ཁག་གི་ད་འོས་བསྡུ་སླེབས་ཡོད་རེད། དེའི་ཕྱོགས་ནས་ཡིན་ནའི་ཅིག་ཐའེ་ཝན་གྱི་ད་དམངས་གཙོ་དང་དེ་ཚོ་འདོད་ཉེ་ཕྱོགས་ནས་ནི་རྒྱལ་ཁ་ཤུགས་ཆེན་པོ་ཞིག་རེད་ལ། ཨ་ནི་ཅིག་དེའི་སྒང་དེ་ལ་ད་ཅིག་མང་པོ་ཅིག་ལ་ཡང་སེམས་ཁྲལ་ག་རེ་ཡོད་ལབ་ན་ཨ་རི་གི་ཅིག་དངོས་གནས་ཀྱི་རྒྱབ་སྐྱོར་ཅིག་དོན་དམ་པའི་ཐོག་ལ་ཡོད་ན་མེད་ན་སེམས་པའི་ཡང་སེམས་ཁྲལ་ཅིག་ཡོད་རེད་བ། ད་ད་ལྟ་ཅིག་ཡུཀ་རེན་དང་དུ་བ་དམག་ཅིག་ལངས་བྱེད་དུས་ད་ཚང་མ་ལ་རང་བཞིན་གྱི་ཅིག་སེམས་ཁྲལ་ཅིག་ཡོད་རེད། ད་དེ་དུས་ཅིག་ཨ་རི་ག་འདྲས་བྱེད་ཡོང་སེམས་པའི་སེམས་ཁྲལ་ཡིན་ནའི་ད་རེས་ད་ལྕམ་པེ་ལོ་སི་ཕེབས་ཅིག་ཅན་དེ་གི་ཡང་ཅིག་ཨ་རི་ཁྱེད་ཚོ་རྒྱབ་ལ་ཡོད་ད་ཟེར་ད་ཅིག་དོ་ནན་པོ་བྱས། དམིགས་བསལ་གྱི་རྒྱ་ནག་གི་ད་ཅིག་གི་རྒྱ་ནག་གི་ཐ་ན་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་བའི་ཌེན་དང་མཉམ་དུ་གཏམ་བཤད་བྱེད་དུས་དེ་འདྲས་ཀྱི་ཅིག་ག་ལབ་དགོས་རེད། ད་ཅིག་དམ་ཀི་འདྲ་བ་སྤྲད་རོགས། ཡིན་ནའི་ལས་ད་ལྕམ་ནེན་སི་པེ་ལོ་སི་དེ་ག་ཚོད་ཕེབས་དུས་ད་ཅིག་ད་ཉེན་བརྡ་དེ་འདྲས་བཏང་རྒྱུ་ལ་ཡིན་ནའི་ལས་མ་འཛེམ་ཅིག་བྱས་ཕེབས་པ་དེ་ད་ཅིག་ད་ཅིག་ཐའེ་ཝན་ལ་ཁྱོད་ཚོ་རྒྱབ་ལ་ང་ཚོ་ཡོད་ད་ལབ་པའི་གི་ཅིག་དེ་འདྲས་ཀྱི་གསལ་པོ་རེ་ཅིག་སྟོན་རེད་བསམ་འདུག། ཀུན་དགའ་ལགས། ད་དེ་ཚེ་ནང་བའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་དེ་ལྷག་པར་དུ་རྒྱལ་ཁབ་ཆེན་པོའི་ཆབ་སྲིད་ཀྱི་འགྲོ་སྟངས་རེད། ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་མི་གཞུང་གི་སྡེ་ཚན་འདི་ནང་ལ་ཡ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ད་གཞུང་འཛིན་འདི་ནང་ལོགས་ལ་ཡ་འཛིན་སྐྱོང་ཨ་ནི་ཁྲིམས་བཟོ་ལྷན་ཁང་ཨ་ནི་ཆེས་མཐོའི་ཁྲིམས་ཁང་བཅས་གསུམ་ཡོད་རེད། ཐོག་མར་རང་ནས་དེ་སྲིད་འཛིན་བའི་ཌེན་གྱིས་ཅིག་ལོགས་སུ་དབྱེ་ན་བྱས་གྲོས་ཚོགས་ཀྱི་ཚོགས་གཙོ་ཕེབས་ཡག་དང་དེ་ག་དེ་གྲོས་ཚོགས་ཀྱི་སྐུ་དབང་རེད། ཡིན་པ་ཡིན་ནའི་ཕེབས་ཡག་ད་ལྟ་དུས་ཚོད་དེ་ཡག་པོ་མི་འདུག་དམག་དོན་ལྷན་ཁང་གི་བསམ་ཚུལ་འདུག་བཤད་ཀྱི་འདུག་ཅེས་ཅེས་གསུངས་པ་མ་གཏོགས་ཕེབས་ན་འགྲིག་གི་མེད་པ་དང་དེ་འདྲས་གསུངས་ཡོད་མ་རེད་ལ། ལྷག་པར་དུ་ནེན་སི་པེ་ལོ་སི་ཕེབས་ཡག་འདི་ནང་ལ་ཡ་ད་ཨ་མི་རི་ཀའི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ལ་ཡག་པོ་གཟིགས་པ་ཡིན་ན་ཕྱོགས་འགལ་ཚོགས་པ་དེ་ག་དུས་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཡིན་ནའི་ལྕམ་པེ་ལོ་སི་ཕེབས་ཡག་འདིའི་ཐོག་ལ་ཡ་རྒྱབ་སྐྱོར་ཕྱོགས་འགལ་ཚོགས་པ་ད་ལྟ་དེ་སྤྱི་མཐུན་ཚོགས་པ་ཁོ་ཚོས་འཐུས་མི་མང་པོས་ཕེབས་དགོས་ཀྱི་འདུག་ཟེར་བྱས་བཀའ་མོལ་དེ་འདྲས་རྒྱབ་སྐྱོར་བཀའ་མོལ་ཤུགས་ཆེན་པོ་དེ་འདྲས་གསུངས་ཤག་ད་ཡིན་ན་ད་གིན་གོང་ལ་ཀུན་དགའ་ལགས་གསུངས་པ་རེད། ཅིག་གནད་དོན་དབྱེ་ཞིབ་པ་དེ་གས་འདི་ད་རེས་ཐའེ་ཝན་ལ་ཡ་རྒྱལ་ཁ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད་གསུངས་སོང་། ཡིན་པ་ཡིན་ནའི་ཐའེ་ཝན་ལ་ཡ་རྒྱ་ནག་གི་དམག་གི་ཉེན་ཁ་ཡོང་ཡག་དེ་མུ་མཐུད་བྱས་ལྷག་བསྡད་ཡོད་རེད། ད་དུང་རྒྱ་ནག་གི་དཔེར་ན་ཁ་སང་ཡིན་ན་ཕྱི་ཟླ་8་པའི་ཚེས་པ་4་ནས་7་བར་དུ་ཨ་ནི་ད་ལྟ་དམག་སྦྱོང་ཐའེ་ཝན་ཕྱོགས་དྲུག་ནས་མཐའ་བསྐོར་བའི་དམག་སྦྱོང་དེ་བྱེད་ཀྱི་ཡིན་ཟེར་བྱས་དམག་སྦྱོང་ཤུགས་ཆེན་པོ་ཤུགས་གང་ལྟར་རྫས་མདེལ་ངོ་མ་མདེའུ་ངོ་མ་རང་བེད་སྤྱོད་བྱས་བྱས་དེ་བྱས་ཡོད་རེད། ད་དེ་ནས་ད་ལྟ་མུ་མཐུད་བྱས་ཚེས་པ་8་ནས་མུ་མཐུད་བྱས་བྱེད་ཀྱི་ཡིན་ཟེར་བྱས་རྒྱ་ནག་གིས་འདུག་བཤད་བཞག་ཡིན་དུས་ད་འདི་མཚོ་འོག་གྲུ་གཟིངས་ཀྱི་དམག་དོན་མཚོ་འོག་གྲུ་གཟིངས་འདི་ཚོ་དང་འབྲེལ་བའི་ཐོག་ནས་སྦྱོང་བརྡར་བྱེད་ཀྱི་ཡིན། ཕྱོགས་གཅིག་ནས་གཟིགས་པ་ཡིན་ན་རྒྱལ་ཁ་ཡང་གཟིགས་ཀྱི་ཡོད་པ་ཡིན་ནའི་ཕྱོགས་གཞན་དག་ལ་བྱས་པ་ཡིན་ན་ཕྱོགས་གཞན་དག་ཅིག་ནས་ཞུས་པ་ཡིན་ན་གཅིག་གི་ཐའེ་ཝན་དབང་སྒྱུར་བྱས་བདེ་རུ་སོར་ཞིག་བཏང་པ་ཅིག་ལ་ཡང་དེ་ཡང་གཟིགས་མཁན་དེ་འདྲ་མེད་འགྲོ། ཀུན་དགའ་ལགས་ག་རེ་གཟིགས་ཀྱི་འདུག། དེ་ང་ཚོ་གཟིགས་ཕྱོགས་དེ་དེ་འདྲས་གཟིགས་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན་ད་རེས་ལྕམ་ནེན་སི་པེ་ལོ་སི་ཕེབས་དུས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡ་བརྡ་ལན་ཆེན་པོ་གཅིག་གཉིས་དང་དེའི་བརྡ་ལན་འདི་ལ་ཡ་ཐའེ་ཝན་སྲིད་འཛིན་ལས་ཁུངས་དེ་ཚང་མས་འདི་ལ་ཡ་ཚུར་ག་སོ་རིན་ཐང་རྩིས་གནང་བྱས་བེད་སྤྱོད་དེ་ཡག་པོ་ཞེ་པོ་ཞིག་གནང་ཡོད་རེད། དེ་ནང་གཙོ་བོ་དེ་ལྕམ་པེ་ལོ་སིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཕ་གིའི་ད་རེས་ཐའེ་ཝན་ལ་ཡ་འགྲོ་ཡག་དེ་ཁོ་རང་ཚོའི་ཚིག་ཁོ་རའི་ནང་ག་རེ་གསུངས་ཡོད་རེད་ཟེར་ན། གསར་འགོད་གསལ་བསྒྲགས་ནང་ཚིག་ནང་ལ་ཡ། ཨ་ནི་གསོན་ཤུགས་ལྡན་པའི་ཐའེ་ཝན་གྱི་དམངས་གཙོ་འདི་ང་ཚོས་བློ་བརྟན་འགྱུར་མེད་ཀྱི་སྒོ་ནས་ཨ་ནི་སྲུང་སྐྱོབ་བྱེད་ཡག་གི་དམ་བཅའ་མཚོན་ཆེད་ཐའེ་ཝན་དུ་ཕེབས་པ་ཡིན་ཅེས་བརྡ་ལན་གཅིག་དེ་རེད། བརྡ་ལན་གཉིས་པ་འདི་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ལ་གནས་སྟངས་བལྟས་པ་ཡིན་ན་འཛམ་གླིང་ཁྱོན་ཡོངས་དུ་ག་རེ་ཆགས་ཡོད་རེད་ཟེར་ན། སྲིད་དབང་གཅིག་སྡུད་རིང་ལུགས་གདམ་ག་བྱེད་དང་དམངས་གཙོ་གདམ་ག་བྱེད་ཀྱི་འདི་འདྲས་ཀྱི་ལམ་ཁ་གཅིག་གི་སྒང་ལ་ཡ་ཨ་ནི་ཨ་མི་རི་ཀ་གཞུང་དང་ཐའེ་ཝན་མི་མང་ས་ཡ་23་བར་ཚོ་ལ་སྔར་བས་མཐུན་སྒྲིལ་བྱེད་ཡ་གལ་ཆེན་པོ་འདུག་འདི་འདྲས་ཀྱི་རྒྱུ་མཚན་བརྟེན་ཐའེ་ཝན་ལ་ཡོང་བ་ཡིན། འོ་འདི་གསུངས་ཡོང་དུས་ད་ད་གིན་གསུངས་སོང་རེད། ད་ལྟ་སྲིད་འཛིན་བའི་ཌེན་གྱིས་ཕེབས་ཀྱི་ཡོད་མ་རེད་གསུངས་ཡོད་མ་རེད། ད་ག་ནང་ལྟར་ཕྱི་སྲིད་དྲུང་ཆེས་གསུངས་ཡོད་མ་རེད། གསུང་སྟངས་དེ་སྙིང་རྗེ་མོ་ཞིག་ག་རེ་གསུངས་ཡོད་རེད་ཟེར་ན། དངོས་གནས་ཀྱི་དེང་དུས་ཀྱི་ད་ཕྱི་འབྲེལ་གྱི་འགྲོ་སྟངས་ཐོག་ནས་འདི་ཕེབས་ཡག་གི་དགོངས་པ་འདི་ལ་ཡ་ཨ་ནི་དམག་མིའི་ཕྱོགས་ནས་འདི་ལ་ཡ་ད་ག་མཐོང་འདོད་མི་འདུག་ཟེར་ཡག་གི་ཕྱོགས་ཅིག་གསུངས། ད་ག་ནང་ལྟར་ཕྱི་སྲིད་དྲུང་ཆེ་ཡིན་པ་ཡིན་ནའི་ལས་གལ་སྲིད་ཨ་ནི་ལྕམ་པེ་ལོ་སི་ཐའེ་ཝན་ལ་ཕེབས་ཡག་གི་ཐུགས་ཐག་བཅད་པའི་དབང་དུ་བཏང་པ་ཡིན་ནའི། ཨ་ནི་ང་ཚོས་ཨ་མི་རི་ཀ་གིས་ཐའེ་ཝན་ལ་འཛིན་པའི་སྲིད་ཇུས་དེ་ལ་ཡང་ཨ་ནི་འགྱུར་བ་ག་གེ་མེད། འདི་ག་རེ་ཟེར་ན་ཐའེ་ཝན་ལ་འབྲེལ་བ་བྱེད་ཕྱོགས་ཀྱི་ཁྲིམས་གཞི་ཟེར་ཡ་དེ་རེད། ཁྲིམས་གཞི་དེ་སྤྱིར་བཏང་ཁ་གསལ་པོ་ཞེ་པོ་ཅིག་ཡོད་མ་རེད་དེ། ཆབ་སྲིད་ཉམས་ཞིབ་ཁག་ཅིག་གིས་ཏོག་ཙམ་སྦུག་སྦུག་ཡོད་པ་རེད་དེ། ཐའེ་ཝན་ལ་འབྲེལ་བ་བྱེད་དུས་སྟབས་བདེ་འདུག་ཅེས་འདི་གསུང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྲིད་འཛིན་ཚའེ་ཡིན་ཝེན་གྱི་གསུང་བཤད་ནང་ལོགས་ལ་ད་རེས་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ང་ཚོས་ག་རེ་ཟེར་ན་རང་དབང་དང་དམངས་གཙོའི་ལུང་པ་ཁག་ལག་པ་བཏང་བྱས། ཨ་ནི་ཐའེ་ཝན་གྱི་ནུས་པ་དེ་འདོན་སྤེལ་བྱས་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་བདེ་འཇགས་ལ་ཡང་ང་ཚོས་ལེགས་སྐྱེས་ཕུལ་ཐུབ་པ་བྱེད་ཡ་དེ་ཐའེ་ཝན་གྱི་གཙོ་བོ་ཡིན་བྱས་བྱས་དེ་འདྲ་གསུངས་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་རེས་ཀྱི་གནད་དོན་དེའི་ནང་ནས་ཨ་ནི་རྒྱལ་ཁ་རེད་ཟེར་དགོས་ཡ་རྒྱུ་མཚན་གཙོ་བོ་འདི་རེད། ད་ཡིན་ནའི་དམག་སྦྱོང་བྱེད་ཡ་འདི་ལ་ཡང་སྙིང་ཁྱད་མཚར་ཞིག་ཡོད་རེད། དེའི་ནང་དངོས་གནས་བྱས་པ་ཡིན་ན་ཁ་སང་དང་པོ་ཅིག་དང་དེ་འདྲ་ལབ་ཡོད་རེད་པ། ཁོང་ཚོ་གཞུང་རང་གིས་མ་ལབ་ཡིན་ནའི་ད་ལྟ་Global Times གོ་ལའི་དུས་བབ་རྩོམ་སྒྲིག་གི་ཟུར་པ་ཧུ་ཤིན་ཅིང་གིས་ཨ་ནི་ཧ་ལམ་མ་སུ་ནས་པི་ལོ་སི་གི་ཨ་ནི་གནམ་གར་སོགས་རེད་ཕེབས་སའི་གནམ་གྲུ་དེ་ལ་ཡ་ཨ་ནི་མེ་ཤུགས་འཕུར་མདའ་རྒྱག་གི་རེད་དམ་ད་དེ་འདྲས་ལབ་ཡོད་རེད་པ། ཁོ་རང་རྒྱ་ནག་གི་བཤད་སྟངས་རེད། བྱས་ཙང་དེ་འདྲས་ཀྱི་གནས་ཚུལ་ཡོད་པའི་སྐབས་དེ་ལ་ཡ་པི་ལོ་སི་ཕ་གིར་ཕེབས་པ་ཙམ་མ་ཟད་པའི་གསལ་བསྒྲགས་དེ་ག་བྱས། ཨ་ནི་པི་ལོ་སི་ཐའེ་ཝན་ནས་ཞལ་གྱེས་པ་དང་ཨ་ནི་ག་རེ་བྱས་རེད་ཟེར་ན་ཟླ་བ་8པའི་ཚེས་4ནས་ཚེས་7བར་དུ་དམག་སྦྱོང་ཡིན་ཞེས་ཁོང་ཚོས་འདི་བྱས་པ། པི་ལོ་སི་ཡོད་དུས་དམག་སྦྱོང་ཕ་གིར་བྱས་ཡོད་མ་རེད། བྱས་ཙང་འདི་ཡིན་དུས་4ནས་7བར་དུ་བྱེད་ཡ་འདི་ད་འདི་ཡང་ཐའེ་ཝན་ལ་ཉེན་ཁ་བཟོས་པ་རེད་ཟེར་ན་ཉེན་ཁ་ཟེར་མཁན་མ་རེད། ཐའེ་ཝན་ལ་ཡ་མཇུག་མ་ཁོང་ཚོས་ཐའེ་ཝན་ལ་ཡ་གལ་སྲིད་དམག་བརྒྱབ་པའི་དབང་དུ་བཏང་བ་ཡིན་ན། ད་ཆབ་སྲིད་ཉམས་ཞིབ་ཁག་ཅིག་གིས་ད་རེས་འདི་འདྲས་ཅིག་བྱས་བཞག་པ་ཡིན་ན། གཅིག་ནས་ག་རེ་ཟེར་ན་རྒྱ་ནག་ཁ་སང་ཞུ་བ་ཞིག་བྱེད་ཀྱི་ཡིན་ལབ་ཚར་ཙང་རྣམ་པ་བསྟན་ཡག་གཅིག་ཨ་ནི་གཉིས་ནས་ག་རེ་ཟེར་ན་མཇུག་མ་དངོས་སུ་ཐའེ་ཝན་ལ་ཨ་ནི་དམག་ལག་ལེན་བསྟར་བ་ཡིན་ན་ཡང་དེའི་སྦྱོང་བརྡར་རབ་ཅིག་རྣམ་པ་དེ་འདྲས་འདུག་ལགས་ལགས། འདི་གཅིག་ཀུན་དགའ་ལགས་ད་འདི་གཅིག་ཞུ་ན། ལགས་རེད། མཐར་ཕྱིན་ལགས། འདི་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་གཞུང་གིས་ད་ལྟ་གོང་ལ་ཀུན་དགའ་ལགས་གསུངས་པ་དེ་ནང་བཞིན་རེད། ཐའེ་ཝན་གྱི་མཚོ་གླིང་འདི་ཕྱོགས་དྲུག་ནས་ཚུར་བསྐོར་བྱས་དམག་སྦྱོང་སྦྱོང་བརྡར་བྱེད་ཡ་དེ་ལ་ཡ་ཐའེ་ཝན་གྱིས་ཡང་དམག་སྦྱོང་འདི་འདྲ་བྱས་ཡོད་རེད། དེ་ལ་ཡ་གདོང་ལེན་བྱེད་ཡ། དོན་དག་ངོ་མ་ལ་ཡ་གཅིག་ད་ལྟའི་དམག་སྦྱོང་འདི་རྒྱ་ནག་གི་དམག་སྦྱོང་ཤུགས་ཆེན་པོ་བྱས་པ་འདི་ཐའེ་ཝན་ལ་ཡ་གཅིག་ཐའེ་ཝན་གྱི་ངོས་ནས་གདོང་ལེན་བྱེད་ཕྱོགས་ལ་ཡ་གྲ་སྒྲིག་ཡོད་པ་ཅིག་རྣམ་པ་ཅིག་སྟོན་ཐབས་བྱས་ཤག་གཅིག་གི་འདི་ཡང་གཅིག་གྲ་སྒྲིག་ག་ག་ཚོད་ཡོད་མེད། ཆབ་སྲིད་དབྱེ་ཞིབ་པ་དེ་ཚོས་ག་རེ་བཤད་ཀྱི་ཡོད་ན། དེ་དམག་དོན་དབྱེ་ཞིབ་པ་དང་ཆབ་སྲིད་དབྱེ་ཞིབ་པ་དེ་ཚོས་ཐའེ་ཝན་ལས་སླ་པོ་ཚུར་ཅིག་དམག་ཐོག་ནས་གཏོར་ཐུབ་ཡ་མེད་པ་དང་ལེན་ཐུབ་ཡ་མེད་པ་དེ་འདྲས་བཤད་མཁན་ཡོད་ན། རྒྱ་ནག་གིས་གང་ལྟར་ཕྱོགས་དྲུག་ནས་བསྐོར་བྱས་གལ་ཏེ་ཅིག་ཐའེ་ཝན་ནང་བཙན་འཛུལ་བྱེད་ཡ་དང་ཐའེ་ཝན་ཨ་ནི་དབང་སྒྱུར་བྱས་ཡིན་ན་ལས་སླ་པོ་བྱེད་ཐུབ་ཡ་རེད་བཤད་ཀྱི་ཡོད་ན་ག་རེ་བཤད་ཀྱི་ཡོད་རེད། གཅིག་ད་ལྟ་མང་པོ་ཞེ་པོ་ཅིག་བཤད་ཡས་ལ་ད་དང་པོ་ཅིག་ག་རེ་རྒྱ་ནག་གི་ད་རེས་དེ་ཅིག་ག་རེ་སྟོན་གྱི་ཡོད་ཟེར་ན། ད་སྔོན་མ་95དང་96གི་གནད་དོན་དང་མ་འདྲ་གི་ད་རྒྱ་ནག་ཁོ་རང་ཚོའི་སྟོབས་ཤུགས་ཆེ་ཡོད་ལས། སྔོན་མ་ཡིན་ན་ད་ཅིག་ཐའེ་ཝན་གྱི་ ལགས་རེད། དེ་ལྷོ་ཕྱོགས་མ་མཐར་ཕྱིན་ལགས། ད་ལྟ་95དང་96གསུང་དུས་ཙམ་པ་95དང་96ལས་ཡང་ཐའེ་ཝན་ཕྱོགས་དྲུག་ནས་བསྐོར་བྱས་དམག་སྦྱོང་ཅིག་བྱས་ཡོད་རེད་བ། ཐའེ་ཝན་རྒྱ་ནག་གཞུང་གིས་རྒྱ་ནག་གི་དམག་སྦྱོང་བྱས་དེ་གསུང་གི་ཡོད་རེད། ལགས་ལགས་གསུང་དང་ད་ལགས། སྔོན་མ་ཡིན་ན་ཕྱོགས་དྲུག་ཡོད་མ་རེད། གཙོ་བོ་དེ་ད་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་རེད། ད་ད་རེས་དམིགས་བསལ་གྱི་ད་ཐའེ་ཝན་གྱི་ཤར་རྒྱུད་ཕྱོགས་ཀྱི་ད་རྒྱ་མཚོའི་ནང་ལས་མར་དེ་ཅིག་རེད་བསམ་པ། ད་ཅིག་ད་རེས་དེ་ཅིག་ཐའེ་ཝན་ཅིག་ཚང་མ་ནས་བས་སྒོ་བརྒྱབ་པ་ནང་བཞིན་གྱི་ད་ཅིག་ཏུ་གནོན་ཤུགས་འདྲ་པོ་ཆེན་པོ་ཅིག་སྤྲད་བཞག་རེད་བ། དེའི་ཐོག་ལ་ད་ཐའེ་ཝན་གྱི་བས་ཁོ་རང་དམིགས་བསལ་གྱི་དེའི་ཆེད་དུ་དམིགས་བསལ་སྦྱོང་བརྡར་བྱས་པ་ལབ་ན། དེ་ཁོ་རང་ཅིག་དམིགས་བསལ་གྱི་སྦྱོང་བརྡར་དེ་འདྲ་གི་བརྩི་དགོས་མ་གང་ཡིན་ཟེར་ན། ད་ལྟ་གི་དམིགས་བསལ་གྱི་སང་ཉིན་ནས་ད་ལྟ་ཐའེ་ཝན་གྱི་དམག་སྦྱོང་བྱེད་དགོས་རེད། དེ་ད་དུས་ཚོད་རབ་མཉམ་དུ་འཁེལ་དང་མི་ཤེས་ལོ་རྟག་པར་གྱི་དམག་སྦྱོང་བྱེད་དགོས་རེད། འོ་འདི་ཏག་ཏག་འཁེལ་འདུག་འདི་དང་མཉམ་དུ་ལ་ཅིག་ཐའེ་ཝན་གྱི་ཅིག་ཁོ་རང་གི་ནམ་རྒྱུན་བཤད་སྲོལ་འདྲ་བོ་ཅིག་ལ་ཐའེ་ཝན་རྒྱ་ནག་དང་ཐུག་པ་ཡིན་ན་ད་ཅིག་རྒྱ་ནག་སྟོབས་ཤུགས་ཆེ་ཡོད་རེད། དེ་ཡིན་པའི་གནས་ནས་ཐའེ་ཝན་གྱིས་ད་རྒྱ་ནག་དེ་ཆུ་ཚོད་11རིང་པའི་ད་ཅིག་བཀག་ཐུབ་ན་ཨ་ནི་ཨ་རི་གི་ད་ཅིག་དམག་གི་རོགས་སྐྱོར་དང་དེ་གས་སླེབས་ཐུབ་ཀྱི་ཡོད་ཟེར། ད་དེ་ལ་ཐའེ་ཝན་མ་ཐ་ས་ལ་དེ་ནུས་པ་ཡོད་ཟེར་བཞིན་ད་བཤད་དགོས་ལ། དམིགས་བསལ་གྱི་ད་ད་ལྟ་ཅིག་རྒྱ་ནག་ཕ་ནས་ཚུར་ད་རྒྱ་ནག་སྐམ་ས་ནས་ཅིག་ཐའེ་ཝན་གྱི་ད་ཞི་བདེ་རྒྱ་མཚོའི་ཕྱོགས་དང་དེ་ནས་ཚུར་ལ་མེ་ཤུགས་འཕུར་མདའ་བཏང་ཡོང་དུས་ཨ་ནི་དེ་བཀག་པའི་ཐུབ་པའི་གི་ནུས་པ་ཡོད་པའི་གི་ད་ཐའེ་ཝན་རང་གི་ད་ཅིག་གོ་མཚོན་ཡོད་ར་དེ་ཚོ་ཚང་མ་མར་བཏོན་ཅིག་བྱས་ན། དེ་ཚོ་གི་ནུས་པ་ཚང་མ་ཤེས་ཀྱི་འདུག་དེ་གས་ཀྱི་ཐའེ་ཝན་གྱི་ག་ལ་གང་འཚམ་བཀག་ཐུབ་ཀྱི་རེད་ཟེར་ནས་ལས་ཅིག་བེད་ཁོར་ཁ་གཏད་ཅིག་ཁོ་རང་དང་བཅར་ཐུབ་ཡ་ལ་སུ་ཅིག་ཤེས་ཀྱི་ཡོད་མ་རེད། ལགས་ལགས་སེ། ཀུན་དགའ་ལགས་ད་འདི་ཚོ་ཀུན་དགའ་ལགས་དང་མཐར་ཕྱིན་ལགས་གཉིས་ཀ་བཀའ་འདྲི་ཞུ་ཡ་དེ་བཀའ་མོལ་ཞུ་ཡ་དེ་དཔེར་ན་ད་ལྟ་པེ་ལོ་སི་ཕ་གིར་ཕེབས་ཡ་ལ་ཡ་ད་རྒྱ་ནག་གཞུང་གི་ཉེན་བརྡ་མང་པོ་ཞིག་བྱུང་ཙང་ཨ་མི་རི་ཀའི་གང་ལྟར་རྒྱལ་ཁབ་ཀྱི་སྲུང་སྐྱོབ་ལྷན་ཁང་རང་གི་National Security Council རང་གི་ངོས་ནས་ཕ་གིར་ཕེབས་ཀྱི་རེད། ད་ནང་བཞིན་དམག་དོན་སྤྱི་ཁྱབ་པའི་ངོས་ནས་གལ་ཏེ་ལྕམ་ནན་སི་པེ་ལོ་སི་ཐའེ་ཝན་ལ་ཡ་ཕེབས་ཡག་ཐུགས་ཐག་བཅད་གནང་བ་ཡིན་ན། ཨ་མི་རི་ཀའི་དམག་དོན་གྱི་ངོས་ནས་ཐའེ་ཝན་ག་ཚོད་རེད། ལྕམ་པེ་ལོ་སི་སྲུང་སྐྱོབ་ཞུ་ཡག་ལ་ང་ཚོས་འགན་ཆ་ཚང་ལེན་གྱི་ཡིན་ཞེས་གསུངས། ད་ག་ནང་བཞིན་ཕེབས་ཡག་དེ་དམག་མིའི་གནམ་གྲུ་ནང་ལ་ཕེབས། ཕ་གིར་མ་ཕེབས་གོང་ནས་ ད་ཨ་མི་རི་ཀའི་དམག་གྲུ་ཆེན་པོ་ཞེ་པོ་འདི་ཨེ་ཤ་ཡའི་རྒྱ་མཚོའི་ནང་ལ་ཡོད་རེད། ཨ་ནི་ཧྥི་ལི་པིན་སི་གི་རྒྱ་མཚོའི་ནང་ལ་གང་ལྟར་ཚུར་ཉེ་པོ་བྱས་བྱས་ཐེ་ཝན་དང་ཉེ་པོ་བྱས་བྱས་དམག་གྲུ་ཆེན་པོ་ཞེ་པོ་འདི་ཕ་གིར་བཞག་པ་རེད། གང་ལྟར་རྒྱ་ནག་གི་ཉེན་བརྡ་དེ་ཉེན་བརྡ་ལ་བརྟེན་བྱས་ཕ་གིར་འདུག་བཞག་པ་རེད། ཡིན་དུས་ཀུན་དགའ་ལགས། ད་གིན་གོང་ལ་གསུངས་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་དེ་ཚོས་གང་ལྟར་ཨ་མི་རི་ཀའི་གཞུང་དང་ཐེ་ཝན་བར་ལ་ཡ་བཞག་པའི་ཡིག་ཆ་འདི་སྦུག་སྦུག་ཅིག་ཡོད་རེད། ག་པར་ཡིན་ནའི་ཅིག་མཛུབ་གུ་བཙུགས་ཆོག་ཆོག་ཅིག་ཡིན་དུས། ཡིན་ནའི་ཅིག་གལ་ཏེ་དམག་དོན་དམག་གི་ཉེན་ཁ་ཅིག་བྱུང་བ་ཡིན་ན། དམག་ཅིག་བྱུང་བ་ཡིན་ན། ཐེ་ཝན་བཙན་འཛུལ་བྱས་བྱུང་བ་ཡིན་ན། ཨ་མི་རི་ཀས་བརྒྱ་ཆ་100་ཐམ་པ་ཐེ་ཝན་ད་ལྟ་གོང་ལ་མཐར་ཕྱིན་ལགས་གསུངས་པ་ནང་བཞིན་ཆུ་ཚོད་11་ཐེ་ཝན་གྱི་འདི་ག་ཚོད་རེད། ཚུར་རྒོལ་འདི་བཀག་ཐུབ་པ་ཡིན་ན། རྒྱ་ནག་གི་ཚུར་རྒོལ་འདི་ཐེ་ཝན་གྱིས་བཀག་ཐུབ་པ་ཡིན་ན། ཨ་ནི་ཨ་མི་རི་ཀའི་རྒྱབ་སྐྱོར་ག་ཚོད་རེད། ད་དམག་གི་རྒྱབ་སྐྱོར་ཡོང་གི་རེད་ཟེར། གདེང་ཚོད་ག་ཚོད་ཅིག་བྱས་ནས་བཤད་ཐུབ་ཀྱི་ཡོད་ན་དེ། ད་སྤྱིར་བཏང་ད་རེས་དམག་སྦྱོང་བྱས་པའི་དུས་ཚོད་ནང་ལ་སྲིད་འཛིན་གྱི་བཀའ་མོལ། ཐེ་ཝན་སྲིད་འཛིན་ཚའེ་ཡིན་ཝེན་གྱི་བཀའ་མོལ་དཔེ་ཤུགས་ཆེན་པོ་གསུངས་ཡོད། དམག་སྦྱོང་བྱེད་ཀྱི་ཡོད་རེད་དེ། ང་ཚོ་ག་རེ་ཟེར་གྲ་སྒྲིག་དེ་མེད་དེ་ཨང་གསར་ཡིན། ད་ད་ལྟ་གནད་འགག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཐེ་ཝན་གྱིས་རྒྱ་ནག་གིས་གལ་སྲིད་ཐེ་ཝན་ལ་ཡང་དམག་རྒྱག་པའི་དབང་དུ་བཏང་ན། ད་དེའི་རྒྱབ་ལོགས་ལ་ཡང་ཨ་མི་རི་ཀ་གི་རྒྱབ་སྐྱོར་དེ་ཡོད་པ་དེ་གསལ་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ཐེ་ཝན་ལ་འབྲེལ་བ་བྱེད་ཕྱོགས་ཁྲིམས་གཞིའི་ནང་ལ། ཀུན་དགའ་ལགས། ཐེ་ཝན་གྱི་བདེ་འཇགས་དེ། ཀུན་དགའ་ལགས། ག་རེ་བྱས་ནས་ཨ་མི་རི་ཀས་རྒྱབ་སྐྱོར་བྱེད་དགོས་རེད། ཨ་མི་རི་ཀའི་ཁེ་ཕན་ག་རེ་ཡོད་རེད། ད་འདི་དེ་རེད། ཁེ་ཕན་ཆེན་པོ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་ང་ཚོ་འདི་གསུང་གི་ཡོད་རེད་པ། ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཟེར་གསུང་གི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ད་ད་ལྟ་ག་རེ་རེད་ཟེར་ན། གནད་འགག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཟེར། ད་ཞི་བདེ་རྒྱ་མཚོའི་ནང་ལོགས་ཀྱི་ནུབ་ཀྱི་ཕྱོགས་དེ་ལ་སུ་ཡོད་རེད་ཟེར་ན། ཐེ་ཝན་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་གལ་སྲིད་མཚོ་ཐོག་ནས་རེད། གང་རུང་ནས་དཀའ་ངལ་བྱུང་བ་ཡིན་ན། ཐེ་ཝན་གྱི་ཁྱབ་ཁོངས་ལ་ཡོད་པའི་མཚོ་ལམ་འདི་ཧ་ཅང་གལ་ཆེན་པོ་ཆགས་པ། ཞི་བདེ་རྒྱ་མཚོའི་ནུབ་ཀྱི་ངོས་ཕྱོགས་དེ་ཐེ་ཝན་ཡོད་རེད། བྱས་ཙང་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཐེ་ཝན་འདི་སྲུང་སྐྱོབ་མ་བྱེད་རང་བྱེད་ཀྱི་གནས་སྟངས་ཆགས་བསྡད། འོ་འདི་འདྲ་ཡིན་དུས་ད་ཟླ་བ་ཁ་ཤས་ཅིག་སྔོན་ལ་ཡ་ག་རེ་རེད་ཟེར་ན། ད་ལྟ་ཨ་མི་རི་ཀ་གིས་ཕ་གིའི་ཐེ་ཝན་ལ་འཛིན་པའི་དམག་དོན་གྱི་ཐབས་ཇུས་འདི་ཟ་རི་བི་རི་ཅིག་ཡོད་རེད་ཟེར་བ་ཁ་གསལ་པོ་ཡོད་མ་རེད། ད་ཁ་སང་ད་ལྟ་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་རེད། དུ་བ་གཅིག་ལ་ཡ་ཨ་ནི་གསར་འགོད་པ་གཅིག་སྐད་ཆ་དྲིས་ནས། གལ་སྲིད་ཐེ་ཝན་གྱིས་རྒྱ་ནག་གིས་ཐེ་ཝན་ལ་དམག་བརྒྱབ་ན་ཨ་མི་རི་ཀ་གི་བྱ་ཐབས་འདི་དམག་དོན་ཐོག་ནས་ཟིན་གྱི་རེད་པས་ཟེར་ལབ་དུས། ཨ་ནི་སྲིད་འཛིན་རང་གིས་ཟིན་གྱི་རེད་ཟེར་གསུངས་ཡོད་སྐབས་དེ་དུས། ད་ཁག་ཅིག་རྗེས་ལ་ཡ་དེ་སྲིད་འཛིན་གྱི་ཞལ་ཤོར་བ་རེད་ཟེར་འདི་ཟེར་མཁན་ཡོད་རེད་དེ། གང་ལྟར་སྲིད་འཛིན་རང་གིས་དེ་གསུངས་ཡོད། ད་དེའི་ནང་ནས་ང་ཚོ་འདས་པའི་ཉམས་མྱོང་དེ་ཚུར་བླངས་པ་ཡིན་ན། ད་རེས་ཕ་གིར་ཕེབས་ནས་རྒྱ་ནག་དང་ཐེ་ཝན་གྱི་འབྲེལ་བ་ལ་སྡུག་རུ་འགྲོ་ཡ་ག་གེ་ཡོད་མ་རེད། 99་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེའི་ལོ་རྒྱུས་ཀྱི་འཚམས་འདྲི་ཐེངས་དང་པོ་གནང་བའི་སྐབས་ལ་རྒྱ་ནག་གཞུང་གིས་ཞེ་པོ་ཞིག་སྡིགས་ར་བསྐུལ་ཡོད་རེད། ཏཱ་ལའི་བླ་མ་ཕ་གིར་ཕེབས་ཡིན་ན་ཧ་ལམ་སང་ཉིན་གནངས་ཉིན་ཐེ་ཝན་ལ་དམག་ལངས་ཀྱི་མདོག་མདོག་བྱས་ཡོད་རེད། དེ་སྐུ་མདུན་ཕེབས་པ་རེད། ཐེ་ཝན་དང་རྒྱ་ནག་གཉིས་ཀྱི་འབྲེལ་བ་དེ་རང་འཇགས་ཡིན་པ་མ་ཚད་པའི་དེའི་ནང་ནས་གནོད་སྐྱོན་རབ་དེ་འདྲ་ག་གེ་བྱུང་ཡོད་མ་རེད། དེ་དཔེ་མཚོན་གཅིག་རེད། གཉིས་པ་དེ་ལ་ཡ་རྒྱ་ནག་གིས་ག་ཚོད་ཀྱི་སྡིགས་ར་བསྐུལ་བ་ཡིན་ནའི་ཐེ་ཝན་ནང་ལོགས་མི་མང་དེ་མཐུན་སྒྲིལ་དེ་ཡག་རུ་འགྲོ་གི་ཡོད་རེད། སྔོན་མ་ཡིན་པ་ཡིན་ན་ཐེ་ཝན་རང་བཙན་བྱེད་དགོས་ཀྱི་རེད་ཟེར་མཁན་ཕྱོགས་གཅིག་ཡོད་རེད། རང་བཙན་བྱེད་དགོས། རྒྱ་ནག་དང་གཅིག་སྒྲིལ་བྱེད་དགོས་ཟེར་མཁན་ག་ལ་གང་འཚམ་གྱི་བརྒྱ་ཆ་ཆེན་པོ་ཡོད་རེད། ད་དེ་ནས་རྦད་དེ་རྒྱ་ནག་གིས་སྡིགས་ར་བསྐུལ་བསྐུལ་བསྐུལ། ལྷག་པར་དུ་ཐེ་ཝན་གྱི་སྲིད་དོན་ཚོགས་པའི་གཞུང་འཛིན་དེ་འཕོ་འགྱུར་མ་འགྲོ་གོང་ལ་ཡ་རྒྱ་ནག་སྲིད་བློན་ཀྲུའུ་རུང་ཅིན་གྱི་སྐབས་དེ་དུས་ཁྲེན་ཧྲུའེ་པེན་ཡར་སླེབས་ཡིན་ན་ཞེ་པོ་ཅིག་ཡིན་ཟེར་བྱས། མི་སྒེར་པེ་ཅིང་ལ་ཡ་གསར་འགོད་ལྷན་ཚོགས་རང་ཐོག་ལ་ཡ་སྒྲོག་ཙེ་མ་བརྡབས་བྱས་བྱས་ངར་ཡོད་རེད། འདི་ངར་བའི་རྒྱུ་མཚན་ལ་བརྟེན་ནས་ཁྲེན་ཧྲུའེ་པེན་འདི་ཨ་ནི་ག་རེ་ཆགས་པ་རེད་ཟེར་ན་ཐེ་ཝན་སྲིད་འཛིན་ལ་བདམས་ཐོན་བྱུང་བ་རེད། མི་མང་གི་རྡོག་རྩ་ཆེར་འགྲོ་གི་ཡོད་རེད། ད་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་ཡ་ཨ་ནི་ཐེ་ཝན་ནང་ལ་མང་ཚོགས་ཀྱི་བསམ་ཤོག་བསྡུ་མཁན་གྱི་ལས་ཁུངས་མང་པོ་ཡོད་དུས་བསམ་ཤོག་བསྡུས་ཡོང་དུས་ད་ད་ལྟ་ཐེ་ཝན་ག་རེ་རེད་ཟེར་ན་རྒྱ་ནག་དང་གཅིག་གྱུར་བྱེད་ཀྱི་ཡིན་ཟེར་མཁན་དེ་ཉུང་ཉུང་རེད། ཐེ་ཝན་རང་བཙན་བྱེད་ཀྱི་ཡིན་ཟེར་མཁན་དེ་སྔོན་མ་ནང་ད་ཡོད་མ་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ང་ཚོ་ད་ལྟའི་གནས་བབ་ག་རེ་ཡོད་པ་དེ་རང་འཇགས་བསྡད་ཀྱི་ཡིན་ཟེར་མཁན་དེ་མང་རུ་ཕྱིན་ཡོད་རེད། ལགས་ལགས། མཐར་ཕྱིན་ལགས། ད་ལྟ་འདི་གསུངས་ད། གཅིག་ཐེ་ཝན་གྱི་ནང་ལོགས་ལ་ཡང་རིགས་གཅིག་གི་ལྟ་ཚུལ་འདི་འདྲ་ཡོང་གི་ཡོད་ན། དཔེར་ན་དེ་ཐེ་ཝན་གཞུང་འཛིན་ཚོགས་པའི་ཕ་གིའི་ད་ལྟ་ད་དེ་གའི་གོང་ལ་གསུངས་པ་རེད། གཅིག་འོས་བསྡུའི་གནས་སྟངས་ཀྱི་ཐོག་ནས་ད་རིང་མིན་ཐེ་ཝན་ནང་ལོགས་ལ་ཡ་ས་གནས་སོ་སོ་སོའི་འོས་བསྡུ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཡང་ཆབ་སྲིད་ཀྱི་ག་རེ་ཟེར་དགོས་རེད། འཁྲབ་སྟོན་ཅིག་འཁྲབ་པ་འདི་འདྲས་ལྟ་མཁན་ཡོད་ན། ད་ག་ནང་བཞིན་ད་གལ་ཆེ་ཤོས་དེ་ལ་ཡ། ཕ་གིའི་ནན་སི་པེ་ལོ་སི་ཕ་གིར་ཕེབས་ཡག་དེ་ལ་ཡ་ཕྱོགས་འགལ་ད་དེ་ཚོགས་པ་ཆེ་ཤོས་དེ་གོ་མིན་ཏང་ཚོགས་པ་རེད། གོ་མིན་ཏང་ཚོགས་པ་འདིའི་ཐོག་ལ་ཡ་ལྟ་ཚུལ་ཅིག་ག་འདྲ་ཡོད་རེད། ད་གོ་མིན་ཏང་ད་ཕྱོགས་གཏོགས་དེ་ད་ད་རེས་དེའི་ནང་ལ་དཔེ་ཆ་བཞག་ན་ད་ང་ཚོ་ཁ་སང་ལྕམ་ནན་སི་པེ་ལོ་སི་ཕ་གི་ལ་ད་དེ་ཧའེ་གསོལ་མགྲོན་ཁང་ལ་ཕེབས་དུས་ད་དེ་ལ་ངོ་ལོག་རྒྱག་མཁན་ཕྱོགས་འདྲ་དེ་ཁོང་ཚོ་གི་མི་ག་ལ་གང་འཚམ་ཁ་ཤས་ཅིག་ཡོད་རེད། དེ་ཨ་ནི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ད་ཁོང་ཚོའི་ཕྱོགས་གཏོགས་ཀྱི་ད་དེ་གས་ད་ཅིག་ གསར་འགྱུར་ནང་ལ་ད་ཐའེ་ཝན་གྱི་འདུག་བ་ལས་དངངས་སྐྲག་ལངས་མཁན་གྱི་ཡོད་ན་མེད་ན་རབ་དེ་ཁོང་ཚོ་རེད། ད་རྒྱ་ནག་ནས་ཕ་ནས་ཚུར་མེ་ཤུགས་འཕུར་མདའ་རྒྱག་གི་འདུག་ཞེ་པོ་བྱེད་ཀྱི་འདུག་ད་དེ་རེད་འདུག་བ་ཡིན་ན་ཁོང་ཚོས་བེད་ག་རེ་ད་ད་ལྟ་གི་གཞུང་འཛིན་ཚོགས་པའི་ངོས་ནས་ད་རྒྱ་ནག་གིས་དེ་འདྲས་བྱེད་དུས་ཅིག་གི་དཔལ་འབྱོར་ཐོག་ནས་ཉེས་པ་བཅད་ཡ་རེད། དམག་དོན་ཕྱོགས་ནས་དེ་འདྲས་བྱེད་རེད། ད་ང་ཚོའི་གཞུང་འཛིན་ཚོགས་པ་ལ་གེ་གེ་སྟོན་ཡ་མི་འདུག་བ་ཟེར། གེ་གེ་ལན་འདེབས་རྒྱག་ཡ་མི་འདུག་ད་ང་ཚོའི་ངོས་ནས་ཅིག་བྱེད་ཡ་ཡོད་ཟེར་གྱི་ཁོ་རང་ཚོའི་གསར་འགོད་གསལ་བསྒྲགས་དེ་འདྲས་ཚོགས་ཅིག་བྱེད་ཡ་བྱེད་ཀྱི་འདུག་ཅིག་ཁོ་ཚོས་ཀྱི་ད་ཅིག་ག་རེ་ལབ་དགོས་རེད། ཅིག་གོ་སྐབས་ད་མ་སོང་ཡང་ཁོ་རང་ཚོ་ཡར་འདོན་ཡ་གི་ཅིག་ཐབས་ཤེས་རབ་བྱེད་རོགས། འོ་འདི་དེ་འདྲའི་རབ་བྱེད་ཀྱི་ ཡིན་ནའི་ཚོགས་པ་རང་གི་གོ་མིན་ཏང་ཚོགས་པ་རང་གིས་ང་ཚོ་དེ་རྒྱབ་སྐྱོར་མེད་ཟེར་ཅིག་བཤད་ཡོད་མ་རེད་པ། དཔེར་ན་པེ་ལོ་སི་ཕ་གིར་ཕེབས་ཡ་དེ་ལ་ཡ་དགའ་བསུ་མ་ཞུས་པ་ལ་སོགས་པ་དང་དེ་འདྲས་བྱས་ཡོད་མ་རེད་པ། དེ་འདྲས་ཁོ་རང་གིས་ད་བེད་ཁོ་རང་འདི་བྱས་ཡོད་མ་རེད། ཡང་བེད་ཡང་ཁོ་ཚོ་མང་པོ་ཅིག་ལ་བསྟུན་དགོས་བྱེད་ཀྱི་ཡོད་རེད། ལགས་ལགས་སོ། ལགས་ལགས་སོ། དགོངས་དག་ད་ང་ཚོ་དེ་རིང་འདི་གནད་དོན་འདི་ཆེན་པོ་རེད་ཤག་བཀའ་མོལ་ཞུ་ཡ་མང་པོ་ཞུ་འདུག་དེ་ཡིན་ནའི་ཡང་དུས་ཚོད་ཀྱི་ཆ་ནས་དེ་རིང་བཀའ་མོལ་ཞུ་མཚམས་ད་བཞག་གི་ཡིན། ཨ་ནི་ཨ་མི་རི་ཀའི་ས་གནས་ནིའུ་ཇེར་སི་ནས་བོད་དོན་ཉམས་ཞིབ་པ་ཨ་ནི་ཀུན་དགའ་བཀྲ་ཤིས་ལགས་དང་ཨ་ནི་ཐེ་ཝན་ནས་སི་ཀའིབ་དྲ་ལམ་ཐོག་ལ་ཡ་ཚེ་རིང་མཐར་ཕྱིན་ལགས། ཨ་ནི་ད་རྒྱ་ནག་གི་གནད་དོན་ཉམས་ཞིབ་པ་ཞུས་ན་འགྲིག་འདུག་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།